བརྙན་ཐུང་གཟིགས་མཁན་ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་དེ་རིང་འདིར་ཀོ་ལེ་གལ་གཞིས་ཆགས་ནས་ད་ཕར་ང་ཚོ་ཀོ་ལེ་གལ་གྱི་ཁྲོམ་ཊའུན་ལ་འགྲོ་ཡ་ཡིན། ད་ད་ལྟ་དེ་ལམ་ཁ་སླེབས་ཡིན་པ། དེ་ལམ་ཁ་དེ་ཨོ་སི་འདུག་ད་གནམ་གཤིས་ཆར་པ་ད་རྒྱག་གོ་མ་ར། གནམ་གཤིས་སྐམ་པོ་རེད་བ། ལམ་ཁ་བར་བར་ཁོང་ཚོ་ས་ད་དེ་འདྲ་བླུགས་འདུག་བ། དེ་ན་མོ་ཊ་དེ་ལམ་ཁ་ཟུར་ལ་བཀག་ཡིན། འདི་ས་ཆ་དེ་ད། ཨོ་ཀེ། ཀོ་ལེ་གལ་མེན་རོཌ་དང་དེ་ཧ་ནུར་འགྲོ་ས་གི་ཧའི་ཝེ་འགྲོ་ས་དེ་ལམ་ཁ་དེ་འགྲམ་རེད། དེ་རིང་དེ་གཟའ་སྤེན་པ་སེ་ཀེན་ཌ་སེ་ཊར་ཌེ་བྱས། གཟའ་ཉི་མ་གུང་སེང་བྱས་འདི་ཡིན་དུས་ང་རང་ནང་མི་མཉམ་དུ་ད་ཀོ་ལེ་གལ་ཁྲོམ་ལ་ཉོ་ཆ་དང་དེ་མོ་ཊ་གི་ལས་ཀ་ཡིན་འདི་ཡོད། འོ་འདི་ཅིག་འགྲོ་གི་ཡིན། འདི་དང་འབྲེལ་བ་ཡོད་ཀྱི་བརྙན་ཐུང་ཅིག་བཟོས་འོ་བསམ་སོང་། ད་དེ་ཀོ་ལེ་གལ་ཁྲོམ་ལ་སླེབས་ཡིན་པ། ད་ལྟ་སར་ཀལ་དེ་ལ་ཡོད། ཕྲུ་གུ་སའི་ཀལ་བཟོ་རྒྱུ་བྱེད་ག་སླེབས་ཡིན་པ། ནས་དེ་གསར་པ་ཉོས་ལ་སོ། ད་གསར་པ་ཉོས་ཡིན། ངའི་བུ་རེད། དེ་སའི་ཀལ་གསར་པ་འོ་འདི་ཉོས་ཡིན། དེ་སའི་ཀལ་གསར་པ་བཟོས་ས་ངའི་བུ་མོ་བྱས། ཀོ་ལེ་གལ་གྱི་སའི་ཀལ་བཟོས་ས་དང་སའི་ཀལ་ཉོ་ས་རེད། ཁོ་རང་འགྲམ་ད་ལྟ་དེ་སའི་ཀལ་གསར་པ་དེ་ཉོས་ཡིན། ཕྲུ་གུ་ཆེད་དུ་ལ། དེ་ཀོ་ལེ་གལ་གྱི་ཁྲོམ་རེད། ཀོ་ལེ་གལ་གྱི་ཁྲོམ་དེ། ར་ཝི་མེ་ཌི་ཀལ་སི་དང་དེ་ཕྱི་ལོགས་ལ་དེ་སའི་ཀལ་བཟོས་ས་དང་གེ་སི་བཟོས་ས་དང་དེ་འདྲ་མང་པོ་འདུག་ཁོ་རང་ལས་ཀ་བྱེད་མཁན་ཁོ་རང་རེད་ཤག་ད་ཉི་མ་ར་དེ་ཊ་ཕིག་ཞུས་འདུག་དེ་དེ་རིང་ད་ང་ཚོ་ཨུ་ཏུ་པ་ཀོ་ལེ་གལ་སླེབས་དེ་དེ་ཡིན། མོ་ཊ་འཁོར་ལོ་བྱེད་རོགས། འོན་ཏེ་ཝིལ་ཨ་ལའིན་མེན་ཊི་བེ་ལེན་སིང་ལབ་བྱེད་རེད། ད་དེ་རིང་དེ་ཐེངས་མ་དང་པོ་ཀོ་ལེ་གལ་ལ་བྱེད་ག་སླེབས་ཡིན། དེ་ཀོ་ལེ་གལ་མོ་ཊ་ཡར་བཀྱགས་སོང་། ཝིལ་ཨ་ལའིན་མེན་ཊི་དང་བེ་ལེན་སིང་ལབ་ན། མོ་ཊ་ནང་ལ་འཁོར་ལོ་ཅིག་ཡོད་ར། འོན་ཏེ་ཁ་ཐུག་ཡར་སྒྲིག་དགོས་རེད། དེ་ནང་བཞིན་འཁོར་ལོ་བ་འཁོར་ལོ་དེ་སྒང་བཞག་སྒང་འཁོར་ལོ་དེ་བ་བཞག་བྱེད་དགོས་རེད། འཁོར་ལོ་དེ་མེ་ཤིན་གྱི་ནར་ཕུད་ཀྱི་འདུག་འཁོར་ལོ་ཞེ་དྲག་སི་ཡེཊ་ཀམ་པ་ནི་རེད་ཤག་སི་ཡེཊ་ཀམ་པ་ནི། སི་ཡེཊ་ཀམ་པ་ནི་འཁོར་ལོ་ཡོད་ར། འཁོར་ལོ་གསར་པ་ཉོས་དང་འཁོར་ལོ་པོམ་རྒྱག་ཡ་དང་ཚང་མ་ལས་ཀ་བྱས་འདུག་དེ་ངའི་ནང་མི་རེད། ངའི་ནང་མི། བུ་མོ་གཉིས་བྱས། ཝའིཕ་བྱས། ཨ་ནི་ཕྲུ་གུ་ཆུང་བ་བྱས། དེ་རིང་ང་ཚོ་གཟའ་ཉི་མ་ལ་དེ། ཨ་ནི་འཆམ་འཆམ་ལེན་པ། མཉམ་དུ་ལས་ཀ་དེ་ཞིག་ག་ད་ང་རང་བུ་བསྟན་འཛིན་མཆོག་རབ། དེ་རིང་ང་ཚོ་ང་དེ་ཀོ་ལེ་གལ་ཊའུན་འཆམ་འཆམ་ལེན་ཡིན། ཨོ་ད་དེ་འཁོར་ལོ་ཕུད་ནས་དེ་འཁོར་ལོ་མེ་ཤིན་ལ་འཁོར་ལོ་སྒྲིག་གི་ཡོད་ས་རེད། འཁོར་ལོ་ཁ་ཐུག་བཟོ་གི་ཡོད་ས་རེད། ཨེ་འདྲས་སྒྲིག་གི་འདུག་དེ་འཁོར་ལོ་ཁ་ཐུག་ཡོད་མེད་ལྟ་ཞིག་གི་འདུག་ཨེ་འདྲས་སྒྲིག་གི་འདུག་ད་ལྟ་སྔོན་ལ་ལས་ཀ་བྱས་དེ་དེ་བེ་ལེན་སིང་ལབ་དེ་ཡིན་ས་རེད། ད་ད་ལྟ་དེ་ཨ་ལའིན་མེན་ཊི་ལབ་དེ་རེད་ཤག་ཨོ་དེ་འཁོར་ལོ་བཞི་ལ་དེ་ཤེལ་སྒོ་འགྲོ་གར་སོ། འཁོར་ལོ་བཞི་ལ་གང་མེ་ཤིན་ལ་དེ་སྒྲིག་སྒྲིག་བསྡད་ཤག་ད་ཁོང་ཚོ་ག་རེ་ལས་ཀ་ག་རེ་བྱེད་ན་ལས་སླ་པོ་ལྟ་ཆ་མི་འདུག་དེ་མི་གསུམ་གྱི་རུབ་རྒྱག་བསྡད་ཤག་ཨ་ལའིན་མེན་ཊི་བེ་ལེན་སིང་བྱས་ལ། དེ་དེ་རིང་ཀོ་ལེ་གལ་གྱི་མོ་ཊ་གི་ཝིལ་ཨ་ལའིན་མེན་ཊི་དང་བེ་ལེན་སིང་བཟོ་ཡའི་ལས་ཀ་ཚར་སོང་། ཨ་ལའིན་མེན་ཊི་ལ་སྒོར་མོ་300ལ་སོང་། ཨ་ལའིན་མེན་ཊི་དང་བེ་ལེན་སིང་མཉམ་དུ་བྱས་ན་སྒོར་མོ་700ལ་སོང་སྟེ། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ད་ལྟ་དགོང་དག་དགའ་ལྡན་ལྔ་མཆོད་ལ་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་ང་རང་ནང་ཕྱི་ལོགས་ལ་ཡོད། འདི་ཡང་ལ་ཚང་མ་ཨེ་འདྲས་པར་བཞག་སྤྱིར་བཏང་དགའ་ལྡན་ལྔ་མཆོད་ལས་དེ་ཚང་མ་མཁྱེན་གྱི་རེད་བ། རྗེ་ཙོང་ཁ་པ་ནི། རྗེ་ཙོང་ཁ་པ་ལབ་ན་དགེ་ལུགས་པ་གི་ད་དབུ་འགོ་བཙུགས་མཁན་དེ་རེད་བ། ཨ་ནི་དེ་རིང་དགོངས་པ་རྫོགས་ཡ་གི་ཉིན་མོ་ཆགས་ཡོད་ས་རེད། དམིགས་མེད་ཟེར་བའི་བདེ་ཆེན་ཟེར་རེད་ཟེར། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། སྡིག་པ་མ་ལུས་བཅོམ་ལྡན་ཟེར་རེད་ཟེར། གངས་ཅན་རྒྱལ་བའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་ལ་ཞབས་ལ་གསོལ་བ་འདེབས། དེ་རེད། ལ་ད་དེ་རིང་ག་རེད། དེ་རིང་ལྔ་མཆོད་རེད་ཞུས་འདུག་ཨ། དགའ་ལྡན་ལྔ་མཆོད་རེད། ཨ་ལེ་ལེ། ཡང་ལ་མང་ལོས་པ་རེད། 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 ཡང་ལ་21ཡོད་རེད། 21ཡོད་རེད། ཨོ་བདུན་བདུན། ཨོ་བདུན་བདུན་རེད། ཨོ་ནང་ལོགས་ལ་ལྔ་པ་རེད། ལྔ་དྲུག་ཨོ་དེ་བརྙན་ཐུང་གཟིགས་མཁན་ཚོ་སྤོ་བོ་བསམ་གྲུབ་ལགས་ནས་རེད། ང་ཚོ་ཀོ་ལེ་གལ་གྱི་དེ་སྤོ་བོ་བསམ་གྲུབ་ཀྱི་ཡང་ལ་དཔེ་སྦོམ་པོ་པར་བཞག་ཨོ་ཉ་ཨ་ནི་གཞན་པ། རྒྱུན་རིང་པོ་བསྡད་ཀྱི་རེད། དེ་རྒྱུན་རིང་པོ་བསྡད་ཀྱི་འདུག་ཨ་ལེ་ནམ་ལ་མ་ལངས་མ་ཚོ་བསྡད་ཀྱི་རེད་ས། ཨོ་ཡ་ཡ་སྔོན་མ་སྤོ་བོ་བསམ་གྲུབ་ར། བཟོ་གྲྭ་ལ་ལས་ཀ་བྱེད་ཀྱི་ཡོད་ར། དེ་སྐབས་སུ་ང་ཆུང་ཆུང་ར། ཨ་ནི་སྤོ་བོ་བསམ་གྲུབ་ཀྱི་ཡང་ལ་པར་འགྲོ་གི་ར་ཡ། ཨ་ནི་བཟོ་གྲྭ་ལ་ལས་ཀ་བྱེད་འགྲོ་གི་ར། དེ་བར་ལ་ངས་དགོང་དག་བཀོ་བཞག་ཡ་ཅིག་ཡ། ཨ་ནི་ཚང་མ་ངས་རྩེད་མོ་རྩེ་འདྲ་མ་འདྲ་བྱས་བྱས་འོ་འདི་དྲན་པ་སད་སོང་ལགས་སོ། གོ་གཞན་པ་པར་ཡ། ཨོ་དེ་ས་ཆ་གཞན་པ་ལ་པར་བཞག་ཡ་ཡ། ཨོ་ཧོ་ཡ་ཡ། དེ་ཚང་མ་སྤོ་བོ་བསམ་གྲུབ་ཀྱི་ནང་རེད། ནང་ཕྱི་ལོགས་ལ་རེད། ཡ་ཡ་སྤོ་བོ་བསམ་གྲུབ་ཤིང་ཞུ་གཏུབ་ཤིང་འདི་གའི་ས་ནི་ཡང་ཤིང་འདི་གའི་བཙོང་བྱེད་དགོས་རེད། ང་རང་ནང་གི་མདུན་འདི་རེད། མདུན་འདི། ཡ་ཡ། དེ་རིང་ཨ་ནི་ད་བརྙན་ཐུང་འདི་གམ་ཟིན། ཚང་མ་བརྙན་ཐུང་གཟིགས་པ་དང་རྒྱབ་སྐྱོར་གནང་བ་ལ་ཚང་མ་ལ་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཡིན་ཙང་། ཨ་ནི་ང་ཚོ་བཟང་། ལ།